ཚ་དྲག་མོ་བ་བྱས་ཤག་བཀྲ་ཤིས་བདེ་ལེགས། ག་ལེ་གི་ཐག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 Thank you. སྟོབས་ཆེ་ཡ་ཆ་ན་ན། བཀྲ་ཤིས་བདེ་ལེགས། མི་ཆུ། མི་ཆུ། འདི་ནག་པོ་འདི་རྐང་རྗེན་དུ་བྱུང་ཟེར་ཨ་མ་ལགས། བཀྲ་ཤིས་བདེ་ལེགས། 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 ད་ཁ་བཏགས་མོ་བ་ཞིག་ཨ། བཀྲ་ཤིས་བདེ་ལེགས། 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 ཁ་བཏགས་མོ་བ་ཞིག་ཁ་བཏགས་མོ་བ་ཞིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཙི། ག་དུས་འབྱོར། མེ་ཏོག་འདི་ནས་གོ་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་མིང་ག་རེ། སྙིང་གི་ལྷ་མོ། འདི་མིང་ག་རེ། འདི་མིང་ནོར་བདེ་རེད། ནོར་བདེ། བཀྲ་ཤིས་བདེ་ལེགས། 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 འདི་ཆུང་ཆུང་འདི་ཡིད་འོང་རེད། ཨེ་མ། ཨེ་མ། ཨེ་མ་ཧོ། བཀྲ་ཤིས་བདེ་ལེགས། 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 བུ་མོ་མིང་ག་རེ། བསྟན་འཛིན་ཡིད་དབང་། ཡིད་དབང་། ཨོ། ལགས་སོ། བཀྲ་ཤིས་བདེ་ལེགས། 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 བུ་ཆུང་མིང་ག་རེ། བསྟན་འཛིན་ཆོས་ལྡན་རེད། བཀྲ་ཤིས་བདེ་ལེགས། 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 བདེ་བོ། བདེ་བོ་ཐང་པོ། གཞོན་ཆེན་ཆེན་ཟ་བ། བཀྲ་ཤིས་བདེ་ལེགས། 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 བུ་མོ་དེ་འདྲ་ག་ཚོད་རེད། ལོ་ཆེ་བའི་མིང་འཛིན་གྲྭ། བཞི་པ། བཀྲ་ཤིས་བདེ་ལེགས། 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 བུ་ལ་ལོ་ག་ཚོད། 75། ལོ་གཞོན་པ་ནང་རེད་ད། བཀྲ་ཤིས་བདེ་ལེགས། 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 ལ། ལ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ་བདེ་ཉ། བདེ་བོ། བཀྲ་ཤིས་བདེ་ལེགས། དགོངས་དུ་ཟེར་ན། བུ་མོ་མིང་ག་རེ། ཁ་བ་རེད། I hope we are not disturbing you, too many people. It's okay. Thank you so much. Thank you. Bonjour, monsieur. བཀྲ་ཤིས་བདེ་ལེགས། ཨོ་ཕེབས་ཤོག་བློ་བཟང་ལགས་ད་རིང་ཕྱག་ལས་ཕེབས་ཆུ་ཚོད་120་ནས་ཉི་མ་ལྔ་ཨི་ཊ་ལི་ནང་ལོགས་ཡིན་ན་ཀོ་རན་ཊིན་བྱེད་དགོས་རེད། ཡིན་དེ་ཡིན་དེ། ཀོ་རན་ཊིན་མི་ན་ཚ་ཁེལ་མཁན་ཞིག་ཡོད་ན་ཉི་མ་ལྔ་བསྡད་ནས་ཚང་མ་ ཡིན་དེ་ཡིན་དེ་ཡིན་དེ། སྐུ་ངོ་ལགས། བཀྲ་ཤིས་བདེ་ལེགས། དང་པོ་ཁོང་ལ་ཕ་གི་ཆུ་བོད་མི་མང་གི་ཚོགས་གཞོན་རྒྱུན་ལས་དེ་ནང་བཞིན་མི་མང་དཔེ་མང་པོ་ཕེབས་གནང་ཤག་མི་མང་མང་པོ་ཅིག་ས་ཐག་རིང་པོ་ནས་ཕེབས་ཀྱི་ཡོད་དུས་ང་ཚོ་དེ་འདྲའི་མང་པོ་རེ་བ་ཞུས་མེད། ང་ཚོ་མི་30་ཙམ་ཡོད་རེད་བསམ་སྟེ་དེ་གསོལ་ཇ་དང་དེ་འདྲ་ཅིག་ཚིག་ཇ་དེ་འདྲ་མི་30་ཞིག་ལྷག་དེ་ཁྱེད་རང་ཚོ་གཟིགས་ཀྱི་ད་ལྟ་ཆ་60་70་ཙམ་ཅིག་འཛོམས་གནང་ཤག་དེ་དངོས་གནས་དགའ་པོ་དང་ཚོར་བ་དེ་དཔེ་བྱུང་སོང་ཞུ་ཡིན། ལགས་སོ་ཐུགས་རྗེ་ཆེ། ཅིག་འཐེན་འཁྱེར་དང་དེ་འདྲ་བྱས་པ་ཡིན་ན་ཕན་ཐོགས་ཅི་ཡང་ཡོད་མ་རེད། དེ་ཙང་ཚང་མ་ལ་ཆེན་པོ་གནང་རོགས་གནང་། ཐུགས་རྗེ་ཆེ། ཨི་ཊ་ལི་ཚོགས་འདུ་ཡག་ཐག་ཆོད་བྱུང་། སྤྱིར་བཏང་ཁོང་ཚོ་ཚོགས་པ་བཙུགས་བྱས་ད་ལོ་གཅིག་ལྷག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་ Inter-Parliamentary Alliance on China ཟེར་ཡ་དེ་རེད། ད་གྲོས་ཚོགས་འཐུས་མི་ད་ལྟ་གནས་སྐབས་ལ་ཡ་ཁོང་ཚོ་རྒྱལ་ཁབ་24་ནས་གྲོས་ཚོགས་འཐུས་མི་24་ཡོད་རེད། ཨ་ནི་རིམ་པས་རིམ་པས་ད་དེ་རྒྱ་ཆེ་རུ་བཏང་ཡ་གི་བསམ་ཚུལ་ཞིག་ཡོད་རེད། དེ་ཡིན་དུས་ང་ཚོ་བོད་པ་དང་ཡུ་གུར་དང་ཧོང་ཀོང་ཚོ་ཆ་མཚོན་པ་ཡིན་ན་ནམ་རྒྱུན་ང་ཚོ་ད་ཅིག་རྒྱལ་སྤྱིའི་གི་སྡིངས་ཆ་ཆེན་པོ་དེ་འདྲའི་སྐད་བཤད་སའི་གོ་སྐབས་མེད་དུས་ཙམ་པ་ལ་ཡ་ད་རིང་འདིའི་སྡིངས་ཆ་འདི་གསར་པ་བསྐྲུན་པ་འདི་གིས་ཨ་ནི་ཅིག་ཡང་ང་ཚོ་ཚང་མ་ལ་དཀའ་ངལ་ཡོད་མཁན་དེ་གས་རྒྱ་ནག་གི་འོག་ལ་ཡོད་བསྡད་མཁན་དཀའ་ངལ་ཚུད་རྒྱ་ནག་གི་བཙན་འོག་ལ་ཚུད་བསྡད་པའི་གི་ཡང་དཀའ་ངལ་འཕྲད་བསྡད་པ་དེ་གས་དེ་གིས་ཅིག་སྐད་བཤད་སའི་གི་སྡིངས་ཆ་ཟེར་རོ་ཞིག་རེད། ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན་ང་ཚོ་ལོ་མང་པོ་ནས་བྱས་ནས་ད་99་94་ནས་བྱས་རྗེས་ཨ་ནི་ཅིག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་དེ་འདྲ་བོད་དོན་རང་གི་ཆེད་དུ་གོ་སྒྲིག་ཞུ་བསྡད་ཀྱི་ཡོད་རེད། སྡིངས་ཆ་དེ་འདྲ་ཡང་གསར་པ་དེ་འདྲ་སླེབས་ཡོང་དུས་ཙམ་པ་ལ་དེའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ནས་གྲོས་ཚོགས་འཐུས་མི་འདུག་སླེབས་ཡོང་དུས་ཨ་ནི་དུས་ཚོད་གཅིག་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་ཚོ་མཇལ་ཡ་དང་ཁོང་ཚོ་ལ་ཡང་ང་ཚོ་བོད་དོན་གྱི་གནད་དོན་ཞུ་ཡ་གི་གོ་སྐབས་ཅིག་ཡོང་གི་ཡོད་པའི་སོང་ཙང་ཡང་ཁོ་རང་ཚོས་ཀྱི་ཆེ་མཐོང་ཆེན་པོ་བྱས་རྗེས་ད་རིང་ད་སྲིད་སྐྱོང་མིང་ཐོག་ནས་ ཚོགས་འདུ་འགོ་ཚུགས་པའི་སྐབས་ལ་ཡིན་ནའི་སྡིངས་ཆའི་སྒང་ལ་བཞེངས་བྱས་སྐད་བཤད་ཡ་དང་། ང་ཚོ་བོད་པ་གཅིག་པོ་མ་རེད། དེའི་ནང་ལོགས་ལ་ཡུ་གུར་གྱི་སྐུ་ཚབ་ཡོད་རེད། ཨ་ནི་ཧོང་ཀོང་ནས་སྐུ་ཚབ་འདུག་སེ་ཡོད་རེད། ཉི་མ་ཉིན་གང་ཚོགས་འདུ་ཞིག་ཚོགས་པ་རེད། དེ་ཡང་ཚོགས་འདུ་ཚོགས་ཡ་དེ་ཡང་ད་ལྟ་ད་G20་ཟེར་ནས་ད་ལྟ་སྟོབས་ཆེན་རྒྱལ་ཁབ་20་གི་ཚོགས་འདུ་ཚོགས་ས་གྲོས་ཚོགས་ཨི་ཊ་ལིའི་གྲོས་ཚོགས་ཚོགས་ཁང་དེ་རེད། ང་ཚོ་ཚོགས་འདུ་ཚོགས་ས་དེའི་ཟུར་དུ་ད་ག་རང་ལ་ཡང་འདུག་སེ་ཚོགས་བྱས་ད་ཅིག་བརྡ་ལན་སྤྲད་ཡ་ཡིན་པའི་སྐད་ཆ་རེད། དེ་ཡིན་ཙང་མ་ཡང་དེ་ཚོ་ད་ཅིག་གནས་དང་དུས་དང་གང་ཅིའི་ཐོག་ནས་ཡང་ཐག་གཅོད་བྱུང་སོང་ཞེས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཉི་མ་དང་པོ་ཆེན་པོ་ར། ཨ་ནི་ཇི་ནི་ཝར་བོད་དོན་གླེང་སྟེགས་རེད། འདི་ནང་བཞིན་ད་ག་རེ་ག་རེ་ཨ་ནི་སྐུ་ངོ་གི་སྐུ་ངོ་སྲིད་སྐྱོང་གི་མཛད་འཆར་ག་རེ་ག་རེ་ཡོད་རེད། སྐུ་ངོ་མདོར་བསྡུས་ཤིག་ངོ་སྤྲོད་གནང་དང་། རྩ་བའི་གི་ད་ལྟ་སྐུ་ངོ་སྲིད་སྐྱོང་ད་ལྟ་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཨ་ནི་གཟིགས་སྐོར་གནང་ཡ་དེ་ཐོག་མ་ང་ཚོ་ཡུ་རོབ་ཀྱི་ཆགས་ཡོད་རེད། ཡུ་རོབ་ནང་ནས་ཀྱི་ཨ་ནི་སུད་སི་གི་ཁྱབ་ཁོངས་ཨི་ཊ་ལི་བྱས། ཨ་ནི་ད་ནང་བཞིན་དེ་རིང་སུད་སི་ལ་31་ལ་འདུག་བྱས་ནས་ཨི་ཊ་ལི་གི་མཛད་རིམ་དེ་ཟིན་བྱས་དེ་རིང་དེ་འབྱོར་བ་རེད། ཨ་ནི་དེ་རིང་ཨ་ནི་སང་ཉིན་ད་ལྟ་ཕྱི་ཟླ་11་གི་ཚེས་1་དང་2་ཉིན་མོ་དེ་ལ་ཨ་ནི་ཇི་ནི་ཝ་གི་ང་ཚོ་གླེང་སྟེགས་ཀྱི་དངོས་གཞི་དེ་འདུག་རེད། ཨ་ནི་3་ཉིན་མོ་དེ་ལ་ཇི་ནི་ཝ་རང་ལ་ཨ་ནི་ཨ་རི་གི་ད་ལྟ་ག་ཚོད་རེད། གཏན་འཇགས་ཀྱི་ད་ལྟ་སྐུ་ཚབ་རེད། ད་ནང་བཞིན་གྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ད་ལྟ་ལས་བྱེད་ཁག་ཅིག་དང་འདུག་བྱས་ནས་མཛད་རིམ་འདུག་བྱས་ནས་གཞན་མང་པོ་ཅིག་ཡོད་རེད། ད་ནང་བཞིན་གྱི་ཨ་ནི་4་ཉིན་མོ་དེ་ལ་སུད་སི་རྒྱལ་ས་བན་ལ་ཨ་ནི་མཛད་རིམ་ཡང་ཁོ་བཟོ་སྒྲིག་གི་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཚེས་5་ཉིན་མོ་དེ་ལ་ཨ་ནི་ཛུ་རིག་ལ་ཨ་ནི་ལས་རིམ་ཡང་འདུག་བྱས་ནས་སྣ་ཚོགས་ཅིག་བང་བསྒྲིགས་ནས་ཡོད། ཨ་ནི་དེ་ནས་6་ཉིན་མོ་དེ་ལ་ཨ་ནི་ཁ་སང་ང་ཚོ་ད་ཁོ་བོད་རིགས་མི་མང་གི་ཨ་ནི་ཁོ་ཚོགས་ཆེན་དང་ཨ་ནི་ད་ནང་བཞིན་གྱི་དེ་ནས་གཞོན་ནུ་གི་དང་ཨ་ནི་ད་ནང་བཞིན་འདུག་བྱས་ནས་ད་ལྟ་གཞོན་ནུ་བུད་མེད་འདུག་བྱས་ནས་ཚོགས་འདུ་འདུག་བྱས་ནས་རིམ་པས་བསྒྲིགས་ནས་ཡོད་ཞུ་ཡིན་ནོ། ཁོང་ད་ལྟ་ཇི་ནི་ཝར་བོད་དོན་གླེང་སྟེགས་ཅིག་ཡོད་ར། ད་ལན་ཐེངས་མ་བཞི་པ་ཆགས་ཡོད་ར། ཨ་ནི་འདི་ཡིན་ད་ད་ལོ་འགྲོ་ཡིན་ན་ཨ་ནི་ད་དུས་རྒྱུན་ནས་ཕྱི་དྲིལ་ལས་ཁུངས་དང་ཨ་ནི་ཇི་ནི་ཝར་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བསྡད་ཀྱི་ཡོད་དུས་ད་ལན་གྱི་བོད་དོན་གླེང་སྟེགས་འདིའི་ཐོག་ལ་ཨ་ནི་ལས་རིམ་གཙོ་བོ་ག་རེ་ག་རེ་ཡོད་རེད། གཙོ་ཆེ་ཁག་ཅིག་གསུང་རོགས་གནང་དང་། འདི་དང་མཉམ་དུ་གླེང་སྟེགས་འདི་ནས་ཐུགས་རེ་ག་འདྲ་འགྲོ་ཞུ་ཡོད་གནང་གི་ཡོད་པས། དམིགས་བསལ་གྱི་ད་ལྟ་གླེང་སྟེགས་འདི་གི་ཨ་ནི་ཁོ་ག་རེ་ཟེར་ང་ཚོ་གི་རེ་བ་རྒྱབ་ཡ་དེ་རྒྱལ་སྤྱིའི་གི་རང་བཞིན་ལྡན་པའི་གི་ཚོགས་འདུ་ཅིག་ཡོང་ཡ་དང་ཨ་ནི་ཁོ་ཇི་ནི་ཝ་ཁོ་རང་རྒྱལ་སྤྱིའི་གི་ཨ་ནི་སྡིངས་ཆ་ཆེན་པོ་ཅིག་ཡིན་པ་འདི་གཙོ་བོ་ད་ང་ཚོ་དམིགས་ཡུལ་བཟུང་ས་དེ་ཨ་ནི་རྒྱལ་སྤྱིའི་སྡིངས་ཆ་འདི་འདྲ་ཆེན་པོ་ཅིག་སྒང་ལ་བོད་དོན་གླེང་སློང་བྱེད་ཐུབ་ཡ་དེ་ཨ་ནི་གལ་ཆེན་པོ་འདི་རྩ་བ་བཟུང་བའི་གི་ཐོག་ནས་རེད། དེའི་ནང་ནས་རྐང་འདི་ལ་ཨ་ནི་ད་ལྟ་ལོ་རྗེས་མ་གི་ཕྱི་ཟླ་7་པའི་ནང་ལ་རྒྱ་ནག་གི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ང་ཚོ་ཡུལ་འདི་རུ་བ་འདི་ག་རེ་ཟེར་དགོས་རེད། UPR ཟེར་ཡ་ཅིག་པ་འདིའི་གི་བསྐྱར་གསོ་བསྐྱར་ཞིབ་བྱེད་ཡ་གི་དུས་ཚོད་དང་བསྟུན་ནས་འདི་ལ་ཕན་པའི་ང་ཚོ་ད་མ་འོངས་གྲ་སྒྲིག་བྱེད་ཕྱོགས་ག་འདྲ་རེད་ཤག་དེ་འདྲའི་གི་སྐོར་ལ་འདི་རེད། ཨ་ནི་འདུག་བྱས་ནས་རྩ་བའི་གི་ད་ང་ཚོ་ལས་རིམ་གཙོ་བོ་དེ་ཨ་ནི་རྒྱ་ནག་གི་འོག་ལ་ཆབ་སྲིད་གང་ལྟར་མ་དཀའ་ངལ་ཡོད་པའི་དེ་ཞིག་མི་དགོས་ཀྱི། ད་དེ་ནང་ནས་གི་ཨ་ནི་ང་ཚོ་ག་རེ་དཔལ་འབྱོར་རེད། ཨ་ནི་ང་རང་ཚོ་རིག་གཞུང་རེད། སྤྱི་ཚོགས་རེད། དེ་གི་ཆ་ཚང་ལ་ཨ་ནི་རྒྱ་མི་གིས་རྩིས་མེད་རྡོག་རོལ་བཏང་གི་ཡོད།